བཅུ་པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་ད་ལྟ་བར་དུ་ང་ཚོ་སློབ་ཚན་ཕྱིན་པ་དེ་ཁ་སང་ཕྱིན་པ་དེ་གར་ཕྱིན་པ་ཟེར་ལབ་པ་ཡིན་ན། དལ་འབྱོར་མི་ལུས་རྙེད་དཀའ་བ། དལ་འབྱོར་མི་ལུས་རྙེད་དཀའ་བ། ང་ཚོའི་མི་ལུས་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ལུས་ལ་སྐྱེས་བསྡད་མཁན། མི་ལུས་ལ་སྐྱེས་བསྡད་མཁན། ང་ཚོ་ཟེར་བ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་མི་ལུས་ཡིན་ཚད་ཟེར་བ་མ་རེད་ད། འཛམ་གླིང་མི་དུང་ཕྱུར་མང་པོ་ཡོད་ར། ཡིན་ན་ང་ཚོའི་མི་ལུས་དེ་སངས་རྒྱས་གསུང་ཐོས། ནང་པ་སངས་རྒྱས་པའི་ནང་ལ་སྐྱེས། སངས་རྒྱས་ཀྱི་གསུང་ཐོས། འོ་དེ་ལ་སོགས་པའི་གང་ཅི་ཉམས་ལེན་བྱེད་ཀྱི་གོ་སྐབས་རག་སྟེ་དབང་པོ་ཚང་མ་ཚང་བསྡད་མཁན། འོ་དེ་འདྲ་ཡོད། དལ་འབྱོར་དལ་བ་10་དང་འབྱོར་བ་18་བརྩི་ཡག་སུ་ལ་ཡིན་པ། འོ་དེ་མི་ལུས་དེ་དཔེ་ཐོབ་ཁག་པོ་རེད་ཟེར། དེ་གསལ་པོ་ཞེ་པོ་འདུག་ཨ། དཔེར་ན་ཆ་ཐོབ་ཁག་པོ་ཡིན་པ་དེ། རྒྱ་མཚོ་ཆེན་པོ་གཅིག་གི་ནང་ལ་རུས་སྦལ་ཞར་གོག་ཅིག་ཡོད་པ་བྱས། དེའི་རྒྱ་མཚོ་དེ་གི་སྟེང་ལ་ཤིང་ཨི་ཁུང་གཅིག་བྱས་པ་ཞིག་ཡོད་པ་བྱས། རྒྱ་མཚོ་སྟེང་གི་ཤིང་ཨི་ཁུང་བྱས་ཏེ་རྒྱ་མཚོ་ཕྱོགས་ག་ས་ག་ལ་ཁྱེར་འགྲོ་གི་ར། རྒྱ་མཚོ་ནང་གི་རུས་སྦལ་ཞར་བ་དེ་ལོ་100་100་ན་ཐེངས་རེ་རེ་ཆུའི་འོག་ནས་མགོ་འབུར་སུ་འབུར་སུ་ཡར་ཐོན་གྱི་ཡོད་རེད་ལབ། ད་སྒང་ལ་ཡོད་པའི་གི་ཤིང་སྒང་ལ་ཡོད་པའི་ཤིང་དཀྱིལ་ལ་ཨི་ཁུང་ཡོད། དེའི་ནང་ལ་རུས་སྦལ་ཞར་ཏོག་གི་མགོ་ཚུད་ཀྱི་རེད་པས་ཟེར་ན་མགོ་ཚུད་དཔེ་ཁག་པོ་རེད་བ། ཡིན་ན་སྐབས་རེ་སྐབས་རེ་ཁོ་ཁ་ཐུག་རྒྱབ་སྲིད་པ་རེད་བ། དཔེ་ཁག་པོ་རེད། འོ་དེ་ནང་བཞིན་ང་ཚོ་མི་ལུས་དེ་དཔེ་ཐོབ་ཁག་པོ་རེད་ཟེར་ཏེ་ཁ་སང་ང་ཚོ་ཕྱིན་ཚར་བ་བྱས། ད་དེ་རིང་འགྲོ་ཡ་དེ་རིང་འགྲོ་ཡ་དེ་མི་ལུས་ཆུད་ཟོས་སུ་བཏང་མི་རུང་བ། ང་ཚོ་མི་ལུས་རིན་པོ་ཆེ་ལེན་འདུག་ཨ་ལབ་རེད། མི་ལུས་རིན་པོ་ཆེ་ལེན་འདུག་ཨ། མི་ལུས་རིན་པོ་ཆེ་ལེན་ཚར་བའི་རྗེས་ལ་ང་ཚོ་མི་ལུས་དེ་ཆུད་ཟོས་ཟེར་ན་འཕྲོ་བརླག་རེད། ཆུད་ཟོས་ཟེར་ན་འཕྲོ་བརླག་ང་ཚོ་དུས་ཚོད་ཆུད་ཟོས་སུ་མ་བཏང་། མང་པོ་རྒན་ལགས་ཁ་ཡིག་གསུང་འདུག་དུས་ཚོད་ཆུད་ཟོས་སུ་མ་བཏང་ཨ་ཟེར་འདུག་ཚག་ཚག་ད་ག་རང་ཚིག་ད་ག་རང་བེད་སྤྱོད་བྱེད་ཀྱི་འདུག་ཆུད་ཟོས། ཆ་ནི་ཆ་ཞབས་ཀྱུ་དེ་ཆུད། ཟ་ནི་ཟོ་ཟོ་ཆུད་ཟོས་འཕྲོ་བརླག་ང་ཚོ་མི་ལུས་རིན་པོ་ཆེ་ལེན་པ་དེ་ཆུད་ཟོས་བཏང་རྒྱུ་ཡོད་མ་རེད་ལབ། མི་ལུས་རིན་པོ་ཆེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གིས་འབད་བརྩོན་བྱས་པ་ཡིན་ན་མི་ལུས་འདི་ལ་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་གི་ནུས་པ་ཡོད་རེད་ཟེར་གྱི། རྒྱུ་མཚན་དེ་ལ་བརྟེན་ནས་མི་ལུས་རིན་པོ་ཆེ་ཟེར། དེ་མ་རིན་པོ་ཆེ་ལབ་རྒྱུ་མཚན་ཡོད་མ་རེད་བ། རིན་པོ་ཆེ་ཟེར་ན་ང་ཚོ་འདོད་པ་ཐམས་ཅད་འགྲུབ་ཐུབ་མཁན་རིན་པོ་ཆེ་ཟེར་གྱི་ཡོད་རེད་བ། ད་ཁྱེད་རང་སངས་རྒྱས་གོ་འཕང་ཐོབ་སོང་ཙང་དེ་རིན་པོ་ཆེ་ཆགས་འགྲོ། ལུས་དེ་དངོས་གནས་དྲང་གནས་རིན་པོ་ཡིན་པ་ཆགས་འགྲོ་ར། ད་ལྟ་ང་རང་ཚོ་གི་ཉོན་མོངས་དུག་གསུམ་གྱི་ཚུལ་ནི་ག་ས་འདི། གཞན་དོན་ཕར་བཞག་རང་དོན་ཡང་རང་དོན་ཁོ་ན་མ་གཏོགས་གཞན་དོན་ཅི་ཡང་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་འདི་ན་མི་ལུས་ཆུད་ཟོས་སུ་ང་ཚོ་མི་ལུས་རིན་པོ་ཆེ་ལེན་ཚར་བའི་རྗེས་ལ་ཆུད་ཟོས་སུ་འཕྲོ་བརླག་སུ་བཏང་མི་རུང་བ་བཏང་རྒྱུ་ཡོད་མ་རེད་ལབ་རེད། ད་འདི་འོག་ལ་ཡང་དཔེ་ཡག་པོ་ཡོད། སྒང་དེ་ག་མི་ལུས་ཐོབ་དཀའ་བ་དེ་ཡང་དཔེ་བཞག་འདུག་འོག་ལ་ཡང་མི་ལུས་རིན་པོ་ཆེ་ཡིན་པ་དེ་འཕྲོ་བརླག་བཏང་བ་ཡིན་ན་ལྐུགས་པ་རེད་ཟེར་དཔེ་སྙིང་རྗེ་པོ་ཞིག་གསུངས་ཡོད་རེད། ད་དེ་མ་ཞུ་བའི་སྔོན་ལ་དང་པོ་ང་ཚོ་འདི་ནང་ལ་ཚིག་དོན་དེ་བཤད་ཀྱི་ཡིན་ད། གང་ཤེས་ཟེར་ན་ད་མང་པོ་ཅིག་ལབ་རེད། གང་ཤེས་ཟེར་ན་གང་ཡང་གང་མང་པོ་ཅིག་ཁྱབ་འགྲོ་བ། གསེར་སྣོད་གསེར་གྱི་སྣོད་རེད་ད། གསེར་སྣོད་གསེར་གྱི་སྣོད། ང་ཚོ་སེར་པོ་སེར་དེ་ལ་ས་འགྲེང་བུ་སེར་ཟེར་ར། སེར་དང་དོན་དག་སྒྲ་གདངས་ཁོ་ལོག་འདུག་སྒྲ་གདངས་ཁོ་ལོག་འདུག་ས་འགྲེང་བུ་སེར་ར་ཟེར། གའོ་ས་འགྲེང་བུ་སེར་ར་ཟེར། ས་འགྲེང་བུ་སེར་ར་ཟེར། སེར་པོ་སེར་དེ་ལ་ས་འགྲེང་བུ་སེར་ར་ཟེར་རེད། གསེར་སྣོད་གསེར་གྱི་སྣོད་བྱེད། གསེར་གྱི་སྣོད་གསེར་གྱི་སྣོད་ཅན་བྱེད། རིན་ཆེན་སྤྲས་པ་ཡི། ད་གསེར་སྣོད་ཡིན་པ་གང་ཞིག་ལ་བུམ་པ་ཅིག་ཡོད་པ་ཅིག་བུམ་པ་གསེར་གྱིས་བཟོས་པ་ཅིག་གསེར་དེ་བཟོས་བུམ་པ་དེ་ལ་ཡང་ད་དུང་ཕྲ་ཟེར་དུས་གང་ལ་མ་ཚོ་གཡུ་དང་བྱུ་རུ་མུ་ཏིག་འབྱར་གྱི་འདུག་པ། ཕྲ་རྒྱན་ཟེར་འདི་དཔེར་ན་བུམ་པ་ལ་སོགས་པ་དེ་འདྲ་ལ་ཕར་བུམ་པ་སྒང་དེ་ལ་གཡུ་དང་བྱུ་རུ་དང་མུ་ཏིག་འབྱར་གྱི་འདུག་འོ་དེ་ལ་ག་ཟེར་ལབ་པ་ཡིན་ན་ཕྲ་རྒྱན་རིན་ཆེན། ག་ཟེར་རིན་ཆེན་སོགས་དང་ནོར་བུ་གཡུ་དང་བྱུ་རུ་དང་མུ་ཏིག་ལ་སོགས་པ་ཕྲ་རྒྱན་ནི་ཕར་སྒང་ལ་མཛེས་པོ་ཡོང་བ་ཞིག་དཔེར་ན་བུད་མེད་དེ་ཨམ་ཅོག་ལ་རྣ་རྒྱན་བཏགས་པ་ཡིན་ན་རྒྱན་ཆ་ཆགས། རྒྱན་ཆ་ཆགས། འོ་དེ་ནང་བཞིན་བུམ་པ་གསེར་གྱི་བུམ་པ་དེ་ལ་ཡང་སྤྱིར་བཏང་གསེར་ལ་བཟོས་ཡོད། ད་དུང་གསེར་གྱི་སྒང་ལ་ཡང་དང་གཡུ་དང་བྱུ་རུ་དང་མུ་ཏིག་ལ་སོགས་པ་ཕྲ་རྒྱན་བརྒྱབ་ནས་ཕ་ག་ལ་ཕ་ག་ན་གཡུ་དང་བྱུ་རུ་མུ་ཏིག་གཟི་ལ་སོགས་པ་ཕ་ག་སྦྱར་ནས་འོ་དེ་ཕྲ་རྒྱན་ཟེར་བ་དེ་རེད། རིན་ཆེན་སྤྲས་པ་ཟེར་ན་ད་ཕར་སྦྱར་བ་ཕར་སྤྲས་པ། སྤྱིར་བཏང་སྤྲས་པ་ཟེར་ན་བརྒྱན་པ་ཟེར་བ་རེད། དཔེར་ན་རྒྱན་ཆ་བརྒྱན་པ། རྒྱན་ཆ་བརྒྱན་པ་ཟེར་ན་རྒྱན་ཆ་བཏགས་པ། རྒྱན་ཆ་སྤྲས་པ། སྤྲས་པ་དང་བརྒྱན་པ་དོན་དག་གཅིག་རེད་ད། རྒྱན་ཆ་བཏགས་པ། རྒྱན་ཆ་བརྒྱན་པ། རྒྱན་ཆས་སྤུད་པ། ས་པ་བཏགས་སྤ་ཞབས་སྤུ་ད་སྤུད། རྒྱན་ཆ་བཏགས་པ། གཡུ་བྱུ་རུ་གི་རྒྱན་ཆ་བཏགས་པ། རྒྱན་ཆ་བརྒྱན་པ། རྒྱན་ཆ་བརྒྱན་པ་པོ་ར། རྒྱན་ཆ་སྤུད་པ། རྒྱན་ཆ་སྤྲས་པ། ས་པ་བཏགས་སྤ་ར་སྤྲ་ས་སྤྲས། སྤྲས་པ་ཟེར་ན་གཅིག་པ། ས་པ་བཏགས་སྤྲས། རྒྱན་ཆ་བཏགས་པ། མདོར་བསྡུ་བ་ཡིན་ན་ཕ་གསེར་གྱི་བུམ་པ་དེ་ལ་ཡང་གཡུ་དང་བྱུ་རུ་མུ་ཏིག་སོགས་པ་ཕྲ་བརྒྱབ་ནས་ཕ་ག་མཛེས་པོ་ཡོང་བ་ཞིག་ཕ་ལ་སྦྱར་ནས་འོ་གཡུ་དང་བྱུ་རུ་མུ་ཏིག་བྱུ་གཟི་ལ་ཚ་ཆ་ནས་འོ་སྤྲས་པ་ཡིས། ད་དེ་འདྲ་ཞིག་ཡོད་པ་ཡིན་ན། བུམ་པ་དེ་གསེར་གྱི་བུམ་པ་བྱས། གསེར་གྱི་བུམ་པ་ཡིན་པ་ཙམ་མ་ཡིན་པ་དེ་ལ་གཡུ་དང་བྱུ་རུ་མུ་ཏིག་ལ་སོགས་པ་ཕྲ་བརྒྱབ་ཡོད་ན་སྦྱར་ཡོད་པ་ཡིན་ན་དཔེ་རྩ་ཆེན་པོ་རེད་བ་ལབ་པ་རེད། དེའི་ནང་ལ་མི་གཅིག་གིས་ངན་སྐྱུགས་ཟེར། ངན་སྐྱུག་པ་ཟེར་ང་ཚོ་ཁ་ནས་སྐབས་རེ་སྐབས་རེ་གཟུགས་པོ་མ་བདེ་སྐྱུག་པ་སྐྱུག་གི་འདུག་བ། ཚོར་བ་རེད་བ། སྐྱུག་པ་ཟེར་སྐྱུག་པ། ཆག་པ་སྤྱིར་བཏང་ང་ཚོ་ཆག་པ་ཟེར་དུས་སྒང་ལ་ཕ་ག་ན་ཆག་མ་གད་བརྒྱབ་པ་ལ་ཆག་མ་ཆག་པ་ང་ཚོ་གད་བརྒྱབ་པ་ཟེར་ཡོད། འོ་ཆག་མ་བརྒྱབ་པ་གད་བརྒྱབ་པ། འོ་ཆག་པ་གད་མ་སོང་ན་གད་སྙིགས་ཚང་མ་ཆག་པ་ཟེར་ཆག་པ་རང་རེད། འོ་དེ་རེད། ད་ཕ་ག་ནང་ལ་ངན་སྐྱུགས་ལ་སོགས་པ་ཚང་མ་རུག་རུག་བཟོས་ནས། ངན་སྐྱུགས་ལ་སྐྱུག་པ་ལ་སོགས་པ་དང་གསང་སྤྱོད་ནང་གི་ཟོར་པོ་སོགས་པ་རུག་རུག་བཟོས་ནས། རུག་རུག་བཟོས་ནས་བུམ་པ་ནང་གསེར་གྱི་བུམ་པ་ནང་བླུགས་པ་ཡིན་ན། མི་གཞན་པ་ཞིག་གིས་མཐོང་སོང་ན་ཁོ་ལ་གར་མི་ད་ལྐུགས་ག་ལ་ད། གསེར་གྱི་བུམ་པ་གསེར་གྱི་བུམ་པ་ཡིན་པ་གང་ཞིག་ལ་ད་དུང་གཡུ་དང་བྱུ་རུ་དང་མུ་ཏིག་ལ་སོགས་པའི་རྒྱན་བརྒྱན་ཏེ་དེ་འདྲའི་རྩ་ཆེན་པོ་དེ་འདྲའི་སྣོད་རྩ་ཆེན་པོའི་ནང་ལ་ད་དུང་ཁོས་ཀྱི་སྐྱུག་པ་ལ་སོགས་པ་ངས་ཟོར་པོ་ཐམས་ཅད་ཕར་ནང་བླུག་གི་འདུག་ཟེར། དེ་འདྲའི་ལྐུགས་ག་ལ་ལབ་ཀྱི་རེད་བ་ལབ་པ་རེད། ལབ་ཀྱི་རེད་བ། དེ་སྤྱི་ཚོགས་ནང་ལ། གསེར་གྱི་བུམ་པ་ཡིན་པ་གང་ཞིག་ལ་དེ་ནང་ལ་གཡུ་དང་བྱུ་རུ་དང་མུ་ཏིག་གི་ཕྲ་བརྒྱབ་པ་ཟེར་ཏེ་ཕར་ནང་གཡུ་དང་བྱུ་རུ་མུ་ཏིག་ཕར་ལ་སྦྱར་ནས་འོ་དེ། འོ་དེ་འདྲ་ཡོད་པ་ཡིན་ན་གསེར་གྱི་སྣོད་ཡིན་པ་གང་ཞིག་ལ་དེ་ལ་གཡུ་དང་བྱུ་རུ་མུ་ཏིག་ལ་ཟོ་ཟི་ལ་སོགས་པའི་ཕྲ་རྒྱན་དེ་ལས་ཀྱང་རྩ་ཆེ་ཆགས་འགྲོ། དེ་ནང་ལ་གར་ཅིག་མི་གཅིག་གིས་ངན་སྐྱུགས་སྐྱུག་པ་ལ་སོགས་པ་རུ་རུ་བཟོ་ནས་ཆགས་ནས་དེ་ནང་བླུགས་པ་ཡིན་ན་ལབ་རེད་ད། སྐྱུག་པ་དང་གསང་སྤྱོད་ལ་སོགས་པ་གསང་སྤྱོད་ནང་གི་ཚོར་བ་སོགས་བླུགས་པ་ཡིན་ན་མི་དེ་ལྐུགས་པ་རེད་ལབ་ཀྱི་རེད་བ་ལབ་རེད། ད་ངན་སྐྱུགས་ཆགས་པར་བགྱིས་པ་བགྱིས་པ་ས་ཞེས་པ། དེ་བས་ཀྱང་དེ་ལས་ཀྱང་དེ་ལས་ཀྱང་དེ་མི་ལྐུགས་པ་རེད་ལབ་ཀྱི་རེད་བ་ལ་སྤྱི་ཚོགས་དེ་ལས་ཀྱང་ལྐུགས་པ་དེ་ཚོ་ལབ་པ་ཡིན་ན། གང་ཞིག་མི་རུ་སྐྱེས་ནས་སྡིག་པ་དག་ད་དེ་ལས་ཀྱང་དེ་ལས་ཀྱང་ལྐུགས་པ་དེ་མིའི་ལུས་ལེན་ནས། མིའི་ལུས་ལེན་ནས་གཞན་ལ་ཕན་པའི་གི་བྱ་བ་མ་བྱས་པ་བྱས་ནས་དགེ་བའི་ལས་ཀ་མ་བྱས་པ་བྱས་སྡིག་པའི་ལས་དག་སྡིག་པ་ཤ་སྟག་བྱས་སྡིག་པ་དག་སྡིག་པ་ཤ་སྟག་སྡིག་པ་དེ་སྡིག་པ་སྡིག་པ་བགྱིས་པ། སྡིག་པ་དང་བགྱིས་པ་ཟེར་ན་བྱས་པ། སྡིག་པ་བགྱིས་པ་ཟེར་ན་བྱས་པ་རེད། བགྱིས་པ་ཟེར་ན་བྱས་པ་རེད། བགྱིས་པ་དེ་ནི་ཆེས་རབ་བླུན་པ་ལ་སོགས་ཏེ། ཕ་ང་ཚོ་གསེར་གྱི་བུམ་པ་གཅིག་གི་ནང་ལ་ངན་སྐྱུག་པ་སྐྱུག་པ་ལ་སོགས་པ་གསང་སྤྱོད་ནང་གི་ཚོར་བ་ལ་མི་དེ་ལྐུགས་པ་རེད་ལབ་ཀྱི་རེད་བ་ལ། དེ་ལས་སྐྱུག་མི་དེ་དེ་ལས་ཀྱང་ལྐུགས་པའི་མི་དེ་སུ་ལ་མི་ལུས་རིན་པོ་ཆེ་ལེན་ནས་དགེ་བའི་ལས་མ་བྱས་པ་བྱས་སྡིག་པའི་ལས་སྡིག་པའི་ལས་སྡིག་པའི་ལས་ཤ་སྟག་བྱས་དེ་གང་ཟག་དེ་དེ་ལས་ཀྱང་ཆེས་རབ་ཟེར་ན་ཧ་ཅང་ཆེས་ཟེར་ན་ཧ་ཅང་རེད། དེ་ལས་ལྐུགས་པ་བྱས་ཡོང་བ་འཛམ་གླིང་ནང་ལྐུགས་ཤོས་དོ་དེ་རེད་ལབ་པ་རེད། འོ་ཆེས་རབ་བླུན་པ་ལ་སོ་དེ་ཚིག་དོན་འདི་བྱས་བཏང་བར་འགྲེལ་བཤད་དེ་གཟིགས་ཨ། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡི། ངན་སྐྱུགས་ཆགས་པར་བགྱིས་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པ་དག་བགྱིས་པ་དེ་ནི་བགྱིས་པ་དེ་ནི་དེ་བས་ཆེས་རབ་བླུན་པ་ལགས། བླུན་པ་བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་འདུག་ཨ། ནོར་རྒྱུ་མ་དང་ཁ་ཤས་ཀྱིས་འདི་གཉིས་མང་པོ་འཁྲུག་གི་འདུག་རྒྱལ་པོ་བླུན་པོ་ལ་བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་རེད། བླུན་པོ་སྒྲ་གདངས་ཁོ་རང་ལོག་པ་རེད་འདུག་ཨ། བ་ལ་བཏགས་བླ་ཞབས་ཀྱུ་བླུ་ན་བླུན་ཟེར་ན་གང་ཡང་མི་ཤེས་ཀྱི་བླུན་པོ་ཟེར། གང་ཡང་མི་ཤེས་ཀྱི་བླུན་པོ་ཟེར་ལབ་རེད། ལ་སྐབས་ལྐུགས་པ་དང་གླེན་པ་གཉིས་ལ་ཁྱད་པར་ཡོད་རེད་ད། ལྐུགས་པ་ཟེར་བའི་སྐབས་ལ་ངག་ནས་ཁོ་ནས་སྨྲ་བརྗོད་བྱེད་མི་ཐུབ། ལྐུགས་པ་གླེན་པ་ཟེར་ལབ་ན་གང་ཡང་མ་ཤེས་མཁན། གླེན་པ་དང་བླུན་པོ་གཉིས་གཅིག་པ་གཅིག་རྐྱང་རེད། ལྐུགས་པ་ཟེར་དུས་སྒང་ལ་ལྐུགས་པ་ཁ་དཔེ་གྲུང་པོ་དེ་འདྲ་ཡོད་རེད་བ། ངག་ནས་སྨྲ་བརྗོད་ཐུབ་ཀྱི་ཡོད་མ་རེད། རིག་པ་བཀྲ་པོ་ཞེ་པོ་དེ་འདྲ་ཡོད་རེད། འོ་དེ་ལ་ལྐུགས་པ་ཟེར་ལབ་རེད། གླེན་པ་དང་ལྐུགས་པ། གླེན་པ་དང་བླུན་པོ་གཉིས་ལྐུགས་པ་རེད། གླེན་པ་དང་ལྐུགས་པ་གཉིས་ལོགས་ཀ་ལོགས་ཀ་ཆགས་འདུག་ར། འོ་དེ་ཞེས་པའི་འགྲེལ་བཤད་ནི་ཟེར། སྐྱེ་བོ་གང་ཞིག་མི་གང་ཡིན་པ་ཡིན་ན་ཡང་། གསེར་གྱི་སྣོད་གསེར་གྱི་སྣོད་བཟང་པོ་རིན་པོ་ཆེ་འདུག་གསེར་གྱི་སྣོད་བཟང་པོ་ཟེར་ན་ཡག་པོ། སྣོད་བཟང་པོ་རིན་པོ་ཆེ་ཡི། དེ་གསེར་གྱི་སྣོད་བཟང་པོ་དེ་ལ་རིན་པོ་ཆེ་ཡི། རིན་པོ་ཆེ་ཟེར་ན་གསེར་དང་མ་དང་། རིན་པོ་ཆེ་ཟེར་ན་གཡུ་དང་བྱུ་རུ་དང་མུ་ཏིག་ལ་སོགས་པ་རིན་པོ་ཆེ་ཡི་ཕྲ་ཕྲ་ལ་ཡིན་པ་ཕ་གི་ལ་སྦྱར་ནས་ཕ་གི་བུམ་པ་གི་བུམ་པ་གི་ཕ་གི་བུམ་པ་གི་ད་ག་ས་འདི། བུམ་པ་གི་འདི་ཡོད་རེད་བ། ག་ས་བུམ་པ་གི་འགྲམ་དང་བུམ་པ་གི་ག་ས་འདི་བུམ་པ་གི་འདི་ཡོད་རེད་བ། ད་བུམ་པ་གི་ལྟོ་བ་ཟེར་ན་ང་ཚོ་མ་སོང་ན་ང་ཚོ་མིའི་སྐད་ཆ་བཤད་ན་བུམ་པ་གི་གྲོད་ཁོག་འདྲ་བོ་ལྟོ་བ་འདྲ་བོ་ཞིག་ཡོད་རེད། འོ་དེ་ལ་ཕར་གཡུ་དང་བྱུ་རུ་དང་མུ་ཏིག་ལ་སོགས་པ་སྦྱར་ནས་ཕྲ་རྒྱན་ཟེར་ལབ། འོ་དེ་ལ་ཕྲ་རྒྱན་ལབ། འདུག་བ་དེ། གང་ཞིག་གསེར་གྱི་སྣོད་གསེར་གྱི་སྣོད་བཟང་པོ་རིན་པོ་ཆེ་བཟང་པོ་དེ་རིན་པོ་ཆེ་བཟང་པོ་རིན་པོ་ཆེ་ཡི་ཕྲ་སྣ་ཚོགས། ཕྲ་སྣ་ཚོགས་ཀྱིས་བརྒྱན་པ་ཟེར་ད་ལ་ཡིན་པ། བརྒྱན་པ་ཟེར་ཕ་གི་ནང་ལ་ཕ་གི་ནང་བརྒྱན་ཕ་གི་ནང་ཕ་གི་ནང་བསྒར་ནས་ཕ་གི་ནང་ལ་སྦྱར་བཅུག་སྦྱར་ནས་ཕ་གི་ནང་སྦྱར་ནས་ཕ་གི་ནང་འོང་། བརྒྱན་པ་ཞིག་གི་ནང་དུ་དེ་འདྲའི་མདོར་བསྡུ་བ་ནོར་བུ་ཀ་གསེར་གྱི་བཟོས་ཏེ་བུམ་པ་གཅིག་གི་ནང་སྒང་ད་དུང་སྒང་ལ་གཡུ་དང་བྱུ་རུ་མུ་ཏིག་སོགས་པ་སྦྱར་ནས་འོང་། ག་ས་བརྒྱན་པ་ཞིག་གི་ནང་དུ་མི་གཙང་སྐྱུག་པ་སོགས། མི་གཙང་བ་སྐྱུག་པ་སོགས། སྐྱུག་པ་ལ་སོགས་པ་མི་གཙང་བ་རེད། ག་ས་མི་གཙང་སྐྱུག་པ་སོགས། ག་ས་འདི་གདོང་དང་སྐྱུག་པ་སོགས་མི་གཙང་བ་བླུགས་ན་ཟེར་འདུག་ཞིག་གི་ནང་སྐྱུག་པ་སོགས་མི་གཙང་བ་བླུགས་ན་མི་དེ་བླུན་པོར་བརྩིས་ཀྱང་ཟེར། མི་དེ་བླུན་པོ་བརྩི་གི་ཡོད་རེད། བརྩི་གི་ཡོད་རེད་དེ། བརྩིས་ཀྱང་བརྩི་གི་ཡོད་རེད་དེ་ལབ་རེད། བརྩིས་ཀྱང་། བརྩིས་ཀྱང་། མི་གང་ཞིག་མི་གང་ཞིག་བརྩི་གི་ཡོད་དེ། མི་གང་ཞིག་མིའི་སྐྱེ་བ་བླངས་ནས། མིའི་སྐྱེ་བ་བླངས་ནས། མིའི་སྐྱེ་བ་ལེན་ནས། མིའི་སྐྱེ་བ་བླངས་ནས། སྡིག་པའི་ལས་ཀ་སྡིག་པའི་ལས་ཀ་བགྱིས་པ་ནི། སྡིག་པའི་ལས་ཀ་བྱས་པ་ཡིན་ན། མི་ལུས་རིན་པོ་ཆེ་ལེན། མི་ལུས་རིན་པོ་ཆེ་ལེན་ནས་དགེ་བའི་ལས་ཀ་སྣེ་གཅིག་མ་བྱས་པ་བྱས། མི་དགེ་བའི་ལས་ཀ་བགྱིས་པ་ཡིན་ན། བྱས་པ་ཡིན་ན། བགྱིས་པ་ནི་དེ་ལས་ཀྱང་། དེ་ལས་གང་ལས། དེ་ལས་ག་ས་གང་མི་གསེར་གྱི་བུམ་པ་ནང་ལ་ཚོགས་པ་བླུགས་མཁན་མི། གསེར་གྱི་བུམ་པའི་ནང་ལ་ཚོགས་པ་བླུགས་མཁན་དེ་མི་ལྐུགས་པ་བརྩི། བླུན་པ་བརྩི་གི་ཡོད། ག་ས་བླུན་པ་བརྩི་གི་ཡོད་པ་དེ་ལས་ཀྱང་། ཆེས་རབ་ཟེར་ན་ཧ་ཅང་། ཆེས་ཏེ་ཧ་ཅང་བླུན་པ། བླུན་ཞིང་ལྐུགས་པ་ཡིན་ནོ། དེ་མིན་འཛམ་གླིང་ནང་ལ་མི་ལྐུགས་ཤོས་དེ་དེ་རེད་ཟེར་བ། བྱས་ཙང་ང་རང་ག་དུས་ཡིན་པ་ཡིན་ན་མི་ལུས་རིན་པོ་ཆུད་ཟོས་སུ་མ་བཏང་ཟེར་ཏེ། མི་ལུས་ལེན་ཕྱིན་ཆད་ལ་ག་དུས་ཡིན་པ་ཡིན་ན་མི་ལ་ཕན་ཐོགས་པའི་བྱ་བ་བྱེད་ཐུབ་པ་ཡིན་ན་མི་ལུས་ལེན་པ་དེ་ཕན་ཐོགས་ཡོད་རེད་བ། རང་དོན་ཁོ་ན་ད་རང་དོན་རང་གི་ལྟོ་གོས་ཀྱི་ ལྟོ་གྲོད་ཁོག་རྒྱགས་ཙང་ཙང་དུད་འགྲོ་ཡིན་པ་ན་བྱེད་ཐུབ་ཀྱི་རེད། ཁྱི་ཡིན་པ་ཡིན་ན་རང་གི་ལྟོ་བཙལ་ནས་ཁོ་གྲོད་ཁོག་རྒྱགས་འགྲོ། ཡིན་ན་ང་ཚོ་མི་དེ་དུད་འགྲོ་ལ་ལྷག་པ་བྱས་ནས་མི་གཞན་པ་ལ་ཕན་ཐོགས་ཡག་གི་བྱ་བ་མ་བྱས་པ་ཡིན་ན་མི་ལུས་ཆུད་ཟོས་སུ་འགྲོ་གི་རེད་ཟེར། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་མི་ལུས་རིན་པོ་ཆེ་ལེན་ཕྱིན་ཆད་ལ། ད་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་གི་དེ་འབད་བརྩོན་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་མི་གཞན་པ་ལ་ག་དུས་ཡིན་པ་ན་ཕན་ཐོགས་པའི་བྱ་བ་བྱེད་ཟེར་ལབ་རེད། ཕན་ཐོགས་པའི་བྱ་བ་མ་བྱེད་པ་བྱེད་ཐུབ་མ་ཐུབ་པ་ཡིན་ན་ཡང་གལ་ཏེ་ཕན་མ་ཐོགས་པ་ཡིན་ན་ཡང་གནོད་པའི་ལས་ཀ་ནམ་ཡང་མ་བྱེད། གོང་དུ་ཞུས་པ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་ལ་ཕན་ཨེ་ཐོགས་བྱེད་ཟེར། གལ་ཏེ་ཕན་ཐོགས་ཐུབ་མེད་པ་ཡིན་ན་ཡང་གནོད་པ་ནམ་ཡང་མ་སྐྱེལ་ཟེར་ཏེ་སངས་རྒྱས་ཀྱི་བསླབ་བྱ་ལྟེ་བ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་པ་ཡིན་ན་ང་རང་ཚོ་གཞན་ཕན་གཞན་ལ་ཕན་ཐོགས་ཀྱི་བསམ་བློ་དེ་ག་དུས་ཡིན་པ་སྙིང་ཁོང་རུས་པའི་གཏིང་ནས་མ་བརྗེད་པ་བྱས་ནས་བསམ་བློ་ག་ས་འདི་བསམ་བློ་བཏང་ནས་བྱེད་ཨེ་ཐུབ་ལྟ་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད། བྱས་ཙང་ང་ཚོ་སློབ་ཚན་སྤྱིར་བཏང་ང་ཚོ་སློབ་ཚན་བསླབ་ཡ་དེ་ཡིག་ཚད་རྒྱུགས་འཕྲོད་ཙམ་ཅིག་དང་ཨང་ཀི་ལེན་ཙམ་མ་རེད་བ། ང་ཚོ་སེམས་ལ་ཏོག་ཙམ་འགྱུར་བ་ཐེབས་པ་ཡིན་ན་ད་དེ་ང་ཚོ་ཡང་སློབ་ཚན་སྦྱང་བ་དེ་གོ་ཆོད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ག་དུས་ཡིན་སློབ་ཕྲུག་ཚོ་ག་དུས་ཡིན་པ་ཡིན་ན་སློབ་ཚན་བསླབ་པའི་རྗེས་ལ་སེམས་ནང་ལ་ཏོག་ཙམ་ཏོག་ཙམ་འགུལ་སྐྱོད་གཏོང་ཐུབ་ཡག་གི་གནས་ཚུལ་བྱུང་སོང་ན་དཔེ་མི་སྲིད་ཡག་པོ་ཡོང་གི་རེད། དེ་ང་ཚོ་སློབ་ཚན་བསླབ་པ་དེ་གོ་ཆོད་པ་རེད། འོ་ད་ཡང་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན་གསུང་བྱོན་རོགས་གནང་། ཡང་བསྐྱར་བསླབ་ཆོག་ཞུ་གི་ཡོད། བྱས་ཙང་ཚང་མ་ལ་འཚམས་འདྲི་ཡོད།